ལོ་རྒྱུས་25་པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་ཤེས་རིག་ཞིག་གི་ནང་དུ་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་དེ་སྣེ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡོ་ཤི་ཡཱས་ལོ་ངོ་8་ལ་སླེབས་དུས་རྒྱལ་པོ་ཆགས་པ་དང་། ཁོང་གིས་ཡེ་རུ་ཤ་ལེམ་ལ་ལོ་ངོ་31་རིང་ལ་རྒྱལ་སྲིད་སྐྱོང་བ་རེད། ཡོ་ཤི་ཡཱ་ཡིས་གཙོ་བོ་དཀོན་མཆོག་གི་ཐུགས་མཉེས་པ་ཤ་སྟག་གནང་བ་དང་། ཁོང་གིས་རང་གི་མེས་པོ་དཱ་བིད་ཡི་རྗེས་སུ་འགྲོ་ནས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་རྣམས་གཙང་མ་བསྲུངས་པ་རེད། རྒྱལ་པོ་ཡོ་ཤི་ཡཱ་ཡིས་རང་གི་དྲུང་ཡིག་ཤ་ཕན་དེས་ཡ་ཧོ་ཝཱ་མཆོད་ཁང་ལ་མངགས་ཏེ། མི་མང་རྣམས་ཀྱིས་མཆོད་ཁང་ལ་འབུལ་བ་ཕུལ་བའི་སྒོར་མོ་དེ་ཡིས་མཆོད་ཁང་བསྐྱར་གསོ་བྱེད་དགོས་ཞེས་བཀའ་གནང་བ་རེད། མི་རྣམས་ཀྱིས་མཆོད་ཁང་བཟོ་བཅོས་བགྱི་བཞིན་ཡོད་པའི་སྐབས་སུ། བླ་ཆེན་ཞིག་གིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་ཀྱི་ཤེས་རིག་དེ་རྙེད་པ་དང་། ཁོང་གིས་ཤ་ཕན་ལ་སྤྲད་པ་རེད། དེ་ནས་ཤ་ཕན་གྱིས་དེ་ཀློག་པ་རེད། དེ་ནས་ཤ་ཕན་རྒྱལ་པོ་ཡི་དྲུང་དུ་འགྲོ་ནས། མཆོད་ཁང་ལ་ཡོད་པའི་དངུལ་ཚང་མ་མི་མང་ལ་ལས་ཀ་བྱེད་པའི་ཆེད་དུ་གླ་ཆ་སྤྲད་ཡོད་ཞེས་ཤོད་པ་རེད། ཤ་ཕན་གྱིས་རྒྱལ་པོ་ལ་ཤོད་པ། བླ་ཆེན་གྱིས་ང་ལ་ཤེས་རིག་དེ་སྤྲད་བྱུང་ཟེར་ནས་ཤེས་རིག་དེ་རྒྱལ་པོ་ཡི་མདུན་དུ་ཀློག་པ་རེད། རྒྱལ་པོ་ཡིས་ཤེས་རིག་དེ་ནི་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་ཡིན་པ་དེ་སོ་སོ་གིས་ཐོས་ནས་སེམས་པ་ཧ་ཅང་ཕངས་ནས་སོ་སོ་གི་ན་བཟའ་རལ་པ་རེད། དེ་ནས་རྒྱལ་པོ་ཡེ་རུ་ཤ་ལེམ་གྱི་མཆོད་ཁང་ལ་ཕྱིན་པ་དང་། ཁོང་གིས་ཡ་ཧུ་དཱ་པ་དང་ཡེ་རུ་ཤ་ལེམ་གྱི་མི་ཚང་མ་སྐད་བཏང་ནས་མཉམ་དུ་ཕྱིན་པ་རེད། དེ་ནས་ཁོང་གིས་མི་གལ་ཆེན་པོ་བླ་ཆེན་པ་དང་ལུང་སྟོན་པ་ཐམས་ཅད་ཀྱི་མདུན་དུ་ལངས་ནས། དམ་བཅའ་གྱི་ཤེས་རིག་དེ་ཆ་ཚང་ཞིག་མར་ཀློག་པ་རེད། བཀའ་ཁྲིམས་དེ་ཀློག་ཚར་བའི་རྗེས་སུ། རྒྱལ་པོ་ཡིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་སྲུང་རྒྱུ་དང་ཁོང་ལ་ཞབས་ཕྱི་ཞུ་རྒྱུའི་དམ་བཅའ་གནང་བ་རེད། ཁོང་གིས་ལུས་གཅིག་སེམས་གཅིག་གི་སྒོ་ནས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་རྗེས་སུ་འགྲོ་བ་དང་། ཁོང་ལ་ཞབས་ཕྱི་ཞུ་བའི་དེ་དམ་བཅའ་བཞག་ཡོད། མི་མང་རྣམས་ཀྱིས་ཀྱང་རྒྱལ་པོ་ནང་བཞིན་ཡ་ཧོ་ཝཱ་དཀོན་མཆོག་ལ་ཞབས་ཕྱི་ཞུ་རྒྱུ་དང་ཁོང་གི་བཀའ་ལ་སྲུང་བའི་དམ་བཅའ་གནང་ཡོད། མཆོད་ཁང་ནང་དུ་ཨ་ཤེ་ར་དང་བོལ་གྱི་སྐུ་འདྲ་ཡོད་པ་རེད། རྒྱལ་པོ་ཡིས་བཀའ་གནང་བ། ཨ་ཤེ་ར་དང་བོལ་གྱི་སྐུ་འདྲ་དེ་མཆོད་ཁང་ཡི་ཕྱི་ལ་ཕུད་ནས་མེ་ལ་བསྲེག་དགོས། དེ་མ་ཟད་སྐུ་འདྲ་ལ་ཞབས་ཕྱི་བྱེད་མཁན་བླ་ཆེན་པ་རྣམས་ཀྱང་མཆོད་ཁང་ཡི་ཕྱི་ལོགས་ལ་ཕུད་དགོས་ཞེས་པའི་བཀའ་གནང་བ་རེད། སྔོན་མ་ཡ་ཧུ་དཱ་པའི་རྒྱལ་པོ་རྣམས་ཀྱིས་ས་ཕྱོགས་ཀུན་ལ་བཤམས་གནང་བའི་མཆོད་ཁྲི་ཐམས་ཅད་ཡོ་ཤི་ཡཱ་རྒྱལ་པོ་ཡིས་རྩ་མེད་དུ་བཟོ་བ་རེད། རྒྱལ་པོ་ཡིས་མི་མང་རྣམས་ལ་གསུངས་པ། ཞལ་ཆད་ཀྱི་མདོ་ནང་དུ་གང་བྲིས་ཡོད་པ་ནང་བཞིན་སོ་སོ་ཡི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ལ་སྟ་རེ་དུས་སྟོན་གྱི་རྟེན་འབྲེལ་བྱེད་དགོས་ཞེས་བཀའ་གནང་བ་རེད། ལོ་མང་པོ་ཞིག་ལ་སྟ་རེ་དུས་སྟོན་གྱི་རྟེན་འབྲེལ་བྱས་མེད་པ་རེད། ད་ལྟ་སྟ་རེ་དུས་སྟོན་གྱི་རྟེན་འབྲེལ་བྱས་པ་དེ་ནི་ཧ་ཅང་ཆེན་པོ་ཞིག་ཆགས་ཡོད་པ་རེད། ཡོ་ཤི་ཡཱ་ཡི་རྒྱལ་པོ་ནང་བཞིན་སྔོན་མ་བྱུང་མྱོང་མེད་ལ་རྗེས་སུའང་བྱུང་མེད་པ་རེད། གང་ཡིན་ཟེར་ན་ཁོང་གིས་ལུས་ངག་ཡིད་གསུམ་གྱིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཁྲིམས་ལ་སྲུང་ནས་ཁོང་ལ་ཞབས་ཕྱི་ཞུས་ཡོད་པ་མ་ཟད། མོ་ཤེ་ཡིས་བྲིས་གནང་བའི་བཀའ་ཁྲིམས་ཀྱི་དེབ་ནང་དུ་ཡོད་པ་ཐམས་ཅད་ལ་ཁོང་གིས་ལག་བསྟར་བྱས་ཡོད་པ་རེད།